རྒན་ལགས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་རིག་གཞུང་སློབ་གྲྭ་ཞེས་པའི་ལེ་ཚན་འདི་ཀློག་གི་ཡིན། ང་ཡི་བརྩེ་བའི་རིག་གཞུང་སློབ་གྲྭ། ང་ཚོའི་སློབ་གྲྭར་བོད་ཀྱི་སྐད་དང་ཡི་གེ། རིག་གཞུང་། བོད་མིའི་གོམས་གཤིས། ཆོས་དང་མ་འབྲེལ་བའི་བཟང་སྤྱོད་སོགས་བསླབ་ཀྱི་ཡོད། སློབ་གྲྭ་རུ་དགེ་ལས་གྲངས་16་ལྷག་དང་། སློབ་ཕྲུག་གྲངས་200་མ་ཟིན་ཙམ་ཡོད། ང་སློབ་གྲྭར་འགྲོ་རྒྱུ་ཤིན་ཏུ་དགའ་ཡང་། དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འགྲོ་ཐབས་བྲལ། འོན་ཀྱང་འཆར་ཅན་རེས་གཟའ་སྤེན་པར་དྲ་ཐོག་འཛིན་གྲྭར་མཉམ་ཞུགས་བྱེད་མུས་ཡིན། ང་སློབ་མ་ཆུང་ཆུང་ཞིག་ཡིན་ཀྱང་། ངའི་བོད་ཀྱི་སྐད་ཡིག་ལ་འབད་བརྩོན་སྔར་ལྷག་བྱས་ནས། མ་འོངས་བོད་སྤྱི་པའི་དོན་དུ་ཞབས་འདེགས་ཞུ་ཐུབ་པའི་རེ་བ་བཅངས་བཞིན་དུ་ཡོད། བོད་ཀྱི་སྐད་ཡིག་ནི་བོད་མིའི་སྲོག་རྩ་ཡིན། ཞེས་པའི་ལེ་ཚན་དེ་རྫོགས་སོ། བདུན་ཕྲག་རྗེས་མ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།